རླུང་འཕྲིན་ཁང་གི་ཀུན་གླེང་གི་ལེ་ཚན་གསན་གཟིགས་གནང་མཁན་རྣམས་ལ་ཉེ་གོང་བཟང་། ཐེངས་འདིའི་ཀུན་གླེང་གི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུས་ཡོད། ང་ལེ་ཚན་འདིའི་གཙོ་སྐྱོང་བ་འཇམ་དབྱངས་རྒྱ་མཚོ་ཡིན། ད་ད་རེས་ཀྱི་ཀུན་གླེང་གི་ལེ་ཚན་འདིའི་ནང་ལོགས་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ལྷན་དུ། བཀའ་ཤག་སྐབས་16པའི་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་གྱི་ལས་འཆར་དང་འབྲེལ་བའི་སྐོར་ལ་ཡང་འདུག་སེ་བཀའ་མོལ་ཞུ་ཡིན། སྐུ་ངོ་ང་ཚོའི་ལས་རིམ་ཐོག་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ད་སྐུ་ངོ་ངས་བཀའ་འདྲི་ཐོག་མ་ཞུ་ཡ་དེ། ད་བཙན་བྱོལ་བོད་མིའི་བཀའ་ཤག་སྐབས་16པའི་ངོས་ནས་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་གྱི་ལས་འཆར་ཅིག་འདུག་སེ་འགོ་བཙུགས་རྗེས་ད་ཟླ་བ་ཁ་ཤས་འགྲོ་གི་འདུག་དེ་བྱེད་དུས་ཙམ་པ་ད་ལྟའི་ཆ་ལ་ཡ་ད་ལས་འཆར་དེ་གྲུབ་ཡོད་ན་མེད་ན། ཨ་ནི་སྒྲིག་འཛུགས་ལ་ཡ་ད་ཅིག་མི་འབོར་གྱི་གྲངས་ཐོ་ག་ཚོད་རེ་འབྱོར་ཡོད་ན་དགོངས། ད་ལྟ་ལས་རིམ་འདི་འགྲོ་བཞིན་པ་རེད། ཐོག་མར་བང་བསྒྲིགས་པའི་སྐབས་དེ་ད་རྒྱ་གར་ནང་ལོགས་ལ་ཡ་ང་ཚོ་བྱུང་བ་ཡིན་ན། ཉིན་བརྒྱ་དུས་གཅིག་ཉི་མ་གཅིག་རང་ནང་ལོགས་ལ་ཡ་ཚང་མ་ཚར་ཐུབ་ཡ་གི། རྒྱ་གར་དང་བལ་ཡུལ། ད་བལ་ཡུལ་འདི་དང་ཏོག་ཙམ་ཁག་ཁག་རེད། དེ་ཡིན་ཙང་རྒྱ་གར་ནང་ལོགས་ལ་ཉིན་བརྒྱ་དུས་གཅིག་བྱས་བྱས། ཨ་ནི་ཕྱི་རྒྱལ་དེ་གའི་དེ་ད་གཟའ་མཇུག་གསུམ་ཞིག་ཡོད་པ། གཟའ་སྤེན་པ་ཉི་མ་གསུམ་ཞིག་ཡོད་པ་བྱས། ལས་ཉིན་10བྱས་བྱས་ཉི་མ་16ཞིག་འདུག་བྱས་ནས་བང་ཞིག་བསྒྲིགས་པ་རེད། དེ་ཡིན་ནའི་ད་ཕྱི་རྒྱལ་གྱི་གནས་སྟངས་ཚོ་ང་ཚང་མ་ལོག་ཤེས་ཀྱི་རེད་པ། བོད་སྐད་ཕར་ད་ང་ཚོ་གཞིས་ཆགས་ནང་བཞིན་ཡོད་མ་རེད། ཨ་ནི་གྲོང་ཁྱེར་གཅིག་ནང་ལ་ཡོད་པ་ཡིན་ནའི་ཚང་མ་ལོག་ཁ་འཐོར་ནས་བཞུགས་ཡོད་དུས། ད་དཀའ་ངལ་ཆེ་ཆེ་དེ་མི་འབོར་ཆེ་ས་ཆེ་ས་དེ་གའི་དེ། བྱང་ཨ་མི་རི་ཀ་ཆ་བཞག་གི་ཡིན་ན་ནིའུ་ཡོག་རེད། ཊོ་རོན་ཊོ་རེད། ད་དེ་ནས་དེའི་འོག་ལ་ད་2000 3000 4000ཡོད་མཁན་མི་ནི་སོ་ཊ་དང་བེ་ཨེ་རི་ཡ། ཡོ་རོབ་ནང་ཆ་བཞག་གི་ཡིན་ན་ད་སུད་སི་དང་ཧྥ་རན་སི་དང་དེ་ཚོ་མི་འབོར་ཆེ་ས་ཆེ་ས་ལ་ཏོག་ཙམ་ཞིག་དཀའ་ངལ་ཆེ་འདུག་ག་རེ་ཟེར་ན་ད་ལྟ་ཁོ་ཚོའི་བསྡུ་སྟངས་འདི་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་ཡོང་། ཡང་མིན་ན་ཁོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཅིག་ས་ཆ་ཅིག་གཏན་འབེབས་བྱས་བྱས་དེ་ལ་ཡང་ཐོ་རྒྱག་ཡོང་བསྡད་ཀྱི་འདུག་བ། ད་ཡིན་ནའི་ད་ལྟ་གྲོང་ཁྱེར་ཆེ་ཁག་ཁག་ཚོ་ལ་ཏོག་ཙམ་ཞིག་ད་ལྟའི་ཏོག་ཙམ་ཞིག་དགོས་ས་རེད། དེ་མ་གཏོགས་ཅིག་གི་ས་ཆ་ཆུང་བ་ཚོ་ད་སྤྱིར་བཏང་ནས་སྟབས་བདེ་ཡོད་རེད། ཁོ་མི་300 400 500 600ཡོད་མཁན་ཚོ་ཏོག་ཙམ་ཞིག་སྟབས་བདེ་ཡོད་རེད། ད་རྒྱ་གར་ནང་ལ་ད་ལྟ་བར་དུ་གྲངས་ཀ་བསྡུས་བཞག་པ་དང་། དེ་གའི་དེ་ཀམ་པུ་ཊར་ནང་ལ་ཡར་བཅུག་བཞག་པ་དེ་གའི་དེ་ཁྱོན་བསྡོམས་པ་ཡིན་ན་ཕལ་ཆེར་73%ཡས་མས་ཤིག་ད་ལྟ་ཡིན་ནའི་ཀམ་པུ་ཊར་ནང་ལ་ཡར་བཅུག་ཡག་གི་ལས་གཞི་དེ་འགྲོ་བསྡད་ཀྱི་ཡོད་རེད། ཕལ་ཆེར་75% 76ཆགས་མེད་པ་བསམ། ད་དེའི་ནང་ལོགས་ནས་ད་རིང་ང་ཚོ་དེ་གྲངས་བཤེར་དེ་བྱས་པའི་སྐབས་ལ་བསྡུ་མཁན་ག་ཚོད་བྱུང་སོང་། ཨ་ནི་ས་ཁུལ་འདི་ནས་འགེངས་ཤོག་མ་བཀང་མཁན་རྒྱུ་མཚན་ག་རེ་གི་ཐོག་ནས་ཡིན་པ་ཡིན་ནའི་མ་བཀང་མཁན་ག་ཚོད་འདུག་དེ་གའི་དེ་གཉིས་ཧ་གོ་བ་ཡིན་ན་ང་ཚོ་100ཧ་གོ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་རིང་ད་ལྟ་བར་དུ་རྒྱ་གར་དང་བལ་ཡུལ་དང་འབྲུག་ནང་ལོགས་ལ་འགེངས་ཤོག་མ་བཀང་མཁན་དེ་5000ལྷག་ཙམ་བཞག་ཤག་ད་དེའི་ནང་ལོགས་ནས་མང་ཤོས་འགྲོ་དེ་ད་རྡ་རམ་ས་ལ་དང་། ཨ་ནི་ལྡི་ལི་དང་། ད་ནི་མཆོད་འཇོར་དང་དེ་ཚོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཡང་ང་ཚོ་ག་བ་ལ་ཤུགས་རྒྱག་དགོས་ཡོད་མེད་དེ་ང་ཚོ་ཧ་གོ་བསྡད་ཡོད་རེད། ཨ་ནི་སྤྱིར་བཏང་གི་ཁོ་ལས་གཞི་འདི་ད་ལྟ་དུས་གཅིག་ལ་འགྲོ་ཡ་རེད་དེ། ཡིན་ནའི་ཡང་ལས་གཞི་འདི་ཚར་བའི་རྗེས་ལ་ཁོ་སྒོ་ཕྱེ་ནས་བཞག་གི་རེད། དེ་ག་དུས་ཡིན་ནའི་སོ་སོའི་ཁྱབ་ཁོངས་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་རེད། ས་གནས་འགོ་འཛིན་བརྒྱུད་ནས་ག་དུས་ཡིན་ནའི་རྒྱང་ཡ་ཡོད་པ་འདྲ་ཞིག་རེད། དེ་ཡིན་དུས་ད་གྲངས་ཀ་རྒྱང་བ་དང་མ་རྒྱང་བ་བྱས་པ་ཡིན་ན་རྒྱ་གར་དང་བལ་ཡུལ་འབྲུག་ནང་ལོགས་ད་ལྟའི་གནས་སྐབས་ལ་ཆ་བཞག་གི་ཡིན་པ་ཡིན་ན་78%ཡས་མས་ཤིག་ཆགས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ད་འདིའི་གི་བརྒྱ་ཆ་འགེངས་ཤོག་མ་རྒྱང་མཁན་དེ་ཕལ་ཆེར་6% 7ཞིག་ད་ལྟ་ཆགས་ཀྱི་འདུག་ཙང་འདི་སྒང་ད་ལྟ་ང་ཚོ་འབད་བརྩོན་ག་འདྲ་བྱེད་དགོས་ཀྱི་འདུག་ཡང་ནང་སྲིད་ལས་ཁུངས་དང་ཕྱི་དྲིལ་ལས་ཁུངས་དང་མཉམ་དུ་གོ་བསྡུར་ཞུས་བྱས་ཁྱོན་ཡོངས་ནས་ཆ་ཚང་ཞིག་ཡོང་ཚར་བའི་རྗེས་ལ་ང་ཚོ་ཡང་དེའི་སྔོན་ལ་ཐོ་ཡོད་པ་མཉམ་དུ་བསྡུར་ཡས་འདུག་མི་འདུག་ང་ཚོ་ཚན་ཚོ་ལྟ་ཡས་ཡིན། རྒྱ་བལ་འབྲུག་གསུམ་ནང་ལོགས་ཆ་བཞག་པ་ཡིན་ན་ད་མི་འབོར་ཞིབ་བཤེར་དེ་མང་ཆེ་ནང་སྲིད་ཀྱི་འདུག་སེ་གནང་གི་འདུག་ཨ་ལ། ད་ཅིག་ཕྱི་རྒྱལ་ཁག་དེ་མིན་ན་ཕྱི་འབྲེལ་བརྒྱུད་བྱས་ཕྱི་འབྲེལ་ལས་ཁུངས་བརྒྱུད་བྱས་དེ་འདྲ་སེ་གནང་དུས་ཙམ་པ་ལ་ཡང་ད་མཐའ་མའི་གི་མི་འབོར་གྲངས་བཤེར་གྱི་ཕྱོགས་བསྡོམས་དེ་ག་འདྲ་སེ་གནང་གི་ཡོད་ན་ལགས། ད་ད་ལྟ་རྒྱ་གར་ནང་ལ་ཡིན་པ་ཡིན་ན་ད་ལྟ་ནང་སྲིད་ལས་ཁུངས་ལ་ཡང་སྔོན་རྩིས་བཀའ་འཁྲོལ་ཡོད་པ་ནང་བཞིན་བྱས་ནས་ཁོ་རང་ཚོའི་གི་ས་གནས་སོ་སོ་སོ་ལ་ལས་བྱེད་བསྐོས་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་འགེངས་ཤོག་བཀང་བཞག་པ་དེ་གའི་དེ་ཡང་ས་གནས་འགོ་འཛིན་ལས་ཁུངས་ལ་སླེབས། ས་གནས་འགོ་འཛིན་ལས་ཁུངས་ནས་ད་འདི་གའི་ཚང་མ་ལོ། ད་ལྟ་ང་ཚོ་མཉེན་ཆས་ཅིག་བཟོས་ཡོད་རེད། མཉེན་ཆས་དེ་བཟོས་ཡོད་དུས་ཙམ་པ་ས་གནས་ནས་ཡར་རྒྱང་ན་དབུས་ལ་ཏག་ཏག་སླེབས་འགྲོ་གི་ཡོད། དེ་ཡིན་དུས་ཙམ་པ་རྒྱ་གར་ནང་ལོགས་ལ་ད་ལྟ་ཐོ་བླངས་བཞག་པ་དེ་གའི་ཆ་ཚང་ལོ། ཀམ་པུ་ཊར་ནང་ལ་ཡར་བཅུག་ནས་ད་ད་ལྟ་དབུས་ལ་གྲངས་ཐོ་ཆ་ཚང་ཞིག་སླེབས་བསྡད་ཡོད་རེད། ད་ཕྱི་རྒྱལ་ལ་ཡང་ཀམ་པུ་ཊར་ནང་བཅུག་ཡས་ལ་ཕ་གིར་རང་མི་བརླག་དགོས་བྱུང་བ་ཡིན་ན་ང་ཚོ་ཡང་འགྲོ་སོང་ཆེན་པོ་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་འགེངས་ཤོག་བཀང་བཞག་པ་དེ་གའི་ཨང་གྲངས་དང་བཅས་ས་གནས་དང་བཅས་ཆ་ཚང་བྱས་རྗེས་དེ་གའི་ཚང་མ་ལོ་པར་བཤུས་བརྒྱབ། ད་དེང་སང་སི་ཀེན་ཨིན་ཅེས་ཟེར་གྱི་འདུག་བ། དེ་པར་དེ་བརྒྱབ་བྱས་ཨ་ནི་དེ་ཚུར་རྡ་རམ་ས་ལ་བཏང་ཡོང་། ཨ་ནི་རྡ་རམ་ས་ལ་ནས་ཨ་ནི་ང་ཚོ་ཚུར་རྒྱང་བྱས་ད་གང་ལྟར་ད་འདོད་ཀྱི་ཟླ་བ་གཅིག་གཉིས་ཤིག་ གྲངས་ཐོ་ཆ་ཚང་ཅིག་ཡར་བསྡུ་ཡས་དང་ཆ་ཚང་བ་དང་དབྱེ་བ་ཕྱེ་ཡས་དང་ཚང་མ་ལ་ཕལ་ཆེར་ད་ལྟ་ཟླ་བ་2་ཅིག་འགོར་སྲིད་ཀྱི་རེད་བསམ་གྱི་འདུག་ལགས་སོ། ད་དགོངས་པ་འདི་རེད་ཤག་ད་ལྟ་འགེངས་ཤོག་འདིའི་ནང་ལོགས་ལ་ཡང་ད་བཙན་བྱོལ་བོད་མི་མི་རེ་ངོ་རེ་གི་སོ་སོའི་གི་འཚོ་བའི་གི་གནས་བབ་ཐོག་ལ་ཡང་དེའི་ནང་ལོགས་ནས་ཞིབ་བཤེར་གྱི་གནང་སྟངས་ཡང་ཅིག་འགེངས་ཤོག་ཅིག་འདུག་ལ། དེ་བཀང་དགོས་ཡ་ཞིག་དེ་བྱེད་དུས་ཙམ་པ་འགེངས་ཤོག་དེ་བཀང་ཚར་བའི་རྗེས་ལ་ཡང་ད་སྒྲིག་འཛུགས་ངོས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་བབ་དེ་ག་འདྲས་ཅིག་ལ་ཡང་ངོས་འཛིན་བྱེད་ཆོག་གི་ཡོད་ན་ལགས། ད་འདི་ཁོ་གྲངས་ཀ་དེ་ཡར་སླེབས་ཚར་ན་མ་གཏོགས་ཧ་གོ་མ་རེད་པ། ཁ་སང་སྔོན་མ་ད་འགྲེལ་བཤད་མང་པོ་ཞུས་ཡོད་རེད། ད་རིང་འདི་ང་ཚོ་དམིགས་ཡུལ་གཙོ་བོ་འདི་བོད་པ་ག་ཚོད་ཡོད་རེད་ཟེར་ཡ་ཅིག་བཙན་བྱོལ་ནང་ལོགས་ལ། དེ་ཏག་ཏག་ལབ་ཐུབ་ཡ་ཅིག་གི་ད་རྒྱུ་མཚན་བཞི་ནང་ལོགས་ནས་གཅིག་དེ་འདི་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་ད་ལྟ་ད་དེའི་གི་གནས་བབ་ག་འདྲས་ཆགས་འདུག་དེ་གས་དེ་གཅིག་གྲངས་བཤེར་གྱི་བྱེད་ཡ་ཐོག་ནས་རེད། གཅིག་ཞིབ་བཤེར་བྱེད་ཡ་ཐོག་ནས་རེད། ད་གྲངས་བཤེར་དེ་གཙོ་བོ་དེ་གྲངས་ཀ་རང་ལ་གཞི་བཞག་ནས་ད་རིང་མི་མང་ཚང་མ་གཟིགས་ཡོད་རེད། འགེངས་ཤོག་དེ་ཤོག་གུ་གཅིག་མ་གཏོགས་ཡོད་མ་རེད། སྟབས་བདེ་པོ་འདྲ་བཟོས་བཞག་ཡོད་རེད། མི་གང་ཟག་གཅིག་དེ་གི་གནས་ཚུལ་རེད། དེའི་ནང་ལོགས་ལ་ནང་མིའི་གནས་ཚུལ་ཡོད་མ་རེད། དཔལ་འབྱོར་གྱི་གནས་ཚུལ་ད་ཡོང་འབབ་ཟེར་ཡ་བཟོ་འདྲ་དེ་འདྲ་མ་གཏོགས་ཅིག་གི་གཞན་པ་རྒྱ་ཆེ་ས་ནས་སྤྱི་ཡོངས་ཀྱི་དཔལ་འབྱོར་གནས་བབ་ཀྱི་སྐོར་ལ་ཡོད་མ་རེད། ད་ཡིན་ནའི་དེའི་ནང་ལོགས་ལ་དཔེར་ན་གནས་ཚུལ་ཆུང་ཙག་འདྲ་པོ་གཅིག་ཆ་བཞག་གི་ཡིན་ན། ཚོང་ལས་ག་རེ་བྱེད་ཀྱི་ཡོད་ཟེར་ན། སུད་ཚོང་ད་ནམ་དུས་ཀྱི་འཚོ་རྟེན་དེ་འདྲ་ཞིག་བསྟེན་གྱི་ཡོད་ཟེར་ནས་ལབ་ཀྱི་ཡོད་ན། འདི་སུད་ཚོང་ས་གནས་ག་པར་ཡིན་མིན་རྒྱབ་ས་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་སུད་ཚོང་ས་ཁུལ་ཡིན་པ་ཡིན་ནའི་ང་ཚོ་ས་གནས་རེ་རེ་རེ་ལ་གཞིས་ཆགས་ག་པར་ནས་མི་ག་ཚོད་ག་རེད། ད་དེ་འདྲའི་གནས་ཚུལ་མང་པོ་ཞེ་པོ་ཅིག་གྲངས་ཀ་དེ་ཡར་ཅིག་སླེབས་ཚར་སོང་ན་ཨ་ལས་དྲི་བ་ངེས་ཅན་ཞིག་མ་གཏོགས་ཡོད་མ་རེད། དེ་ཡིན་ནའི་དེའི་ནང་ལོགས་ནས་གནས་ཚུལ་འགྲོ་ཡ་མང་པོ་ཞེ་པོ་བྱུང་། ད་དེ་གནས་ཚུལ་ཡར་སླེབས་ཚར་ན་མ་གཏོགས་ཅིག་གིས་ངས་ད་ལྟ་ནས་སྡོམ་རྒྱབ་ཤེས་ཀྱི་མ་རེད་པ། ད་དེ་ནས་དགོངས་པ་ད་ལྟ་ཅིག་བཙན་བྱོལ་བོད་མིའི་གི་མི་འབོར་ཞིབ་བཤེར་གྱི་ད་གྲངས་འབོར་དེ་ག་ཚང་མ་སླེབས་ཚར་བའི་རྗེས་ལ་ཡ་ད་ཅིག་བཀའ་ཤག་གིས་དེའི་རྗེས་ལ་ཡང་ད་ཅིག་གནང་འཆར་ག་རེ་ཡོད་ན་ད་འདི། ད་ལྟ་གྲངས་ཀ་ལེན་དགོས་ཡ་གི་རྒྱུ་མཚན་གཅིག་དེ་མ་འོངས་པ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་པའི་སྐབས་ལ་སྲིད་བྱུས་ག་རེ་འཛིན་དགོས་ཀྱི་འདུག་ཨ་ནི་ལས་གཞི་ག་རེ་སྤེལ་དགོས་ཀྱི་འདུག་དེ་ཚོ་མང་པོ་ཅིག་འདི་ལ་བརྟེན་ནས་ཡོང་གི་རེད། ཨ་ནི་གྲངས་ཀ་འདི་ད་ད་ལྟ་ཆ་ཚང་བ་ཅིག་བསྡུས་ཚར་བའི་རྗེས་ལ་ཡ་ད་གྲངས་ཀ་འདི་ཨ་མ་བཟོ་འདྲ་བྱས། ཨ་ནི་མ་འོངས་པ་ད་མུ་མཐུད་ནས་ང་ཚོ་གྲངས་ཀ་འདི་ཏག་ཏག་ཉར་བསྡད་པ་ཡིན་ན། ས་གནས་སོ་སོ་སོ་ལ་ས་གནས་འགོ་འཛིན་ཡིན་ནའི་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་སུས་འགན་འཁྱེར་གྱི་ཡོད་པ་ཡིན་ནའི་ཨ་ནི་དོན་གཅོད་རྣམ་པ་ཚོ་འདུག་བྱས་རྗེས། གང་ལྟར་ད་རིང་ནས་བཟུང་བའི་ཐོ་དེ་བརྒྱབ་ཚར་བའི་རྗེས་ལ་ས་གནས་དེའི་ནང་ལོགས་ལ་ཡང་མི་གསར་པ་ཞིག་སྐྱེས་པ་ཡིན་ནའི་དུས་ཚོད་ཏག་ཏག་ལ་ཡང་ཀོམ་པུ་ཊར་ནང་བཅུག་དགོས་ཡ། གཅིག་འདས་གྲོངས་ཕྱིན་པ་ཡིན་ནའི་ཀོམ་པུ་ཊར་ནང་བཅུག་དགོས་ཡ། ས་གནས་དེ་ནས་ས་གནས་གཞན་པ་ཅིག་ལ་སྤོས་པ་ཡིན་ནའི་དེ་ཡར་ལན་སྤྲད་དགོས་ཡ། ད་ནི་ས་གནས་གཞན་པ་ཅིག་ནས་ཚུར་སླེབས་པ་ཡིན་ནའི་དེ་ལན་སྤྲད་པ་ཡིན་ན་ང་ཚོ་ཉིན་རེ་ཉིན་རེ་ས་གནས་རེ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 ་ལ་ཡ་བོད་པ་ག་ཚོད་ག་ཚོད་ཡོད་རེད། ག་པར་ག་པར་ཡོད་རེད། དེ་གའི་ཆ་ཚང་ཞིག་ང་ཚོ་ཞུ་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད། ད་དེ་ནས་གོང་ད་ལྟ་དེ་འགེངས་ཤོག་དེའི་ནང་ལོགས་ལ་ཡང་ད་ཅིག་མི་སྒེར་གྱི་ཁ་པར་ཨང་གྲངས་བྲིས་ཡ་ལ་སོགས་པ་ད་ག་ནང་བཞིན་དེ་ནང་ཨི་མེལ་བྲིས་ཡ་ག་འདྲ་ཅིག་འདུག་ལ་ཡ། དེ་བྱེད་དུས་ཙམ་པ་ད་ཡང་སྤྱི་ཚོགས་ནང་ལོགས་ལ་ཡ་ག་རེ་ཟེར་ཁ་ཤས་ཀྱིས་ཁ་པར་ཨང་གྲངས་དང་ཨི་མེལ་དང་ད་དེ་གས་སྤྲད་ཡོང་དུས་སོ་སོ་སྒེར་གྱི་གནས་ཚུལ་དེ་འདྲས་ཀྱི་ཡང་སྲུང་སྐྱོབ་བྱེད་ཡ་ཐད་ལ་ཡང་ཅིག་ག་རེ་ཆགས་ཡོང་ང་བསམ་པའི་ཅིག་བསམ་ཚུལ་ཡོང་མཁན་དེ་འདྲ་འདུག་དེ་བྱེད་དུས་སྒྲིག་འཛུགས་ངོས་ནས་དེ་ཚོའི་སྲུང་བྱའི་ཐད་ལ་ཡ་ད་ག་རེ་ཅིག་གནང་གི་ཡོད་ན། ད་དྲ་རྒྱའི་གི་བདེ་འཇགས་ཟེར་ཅིག་ཡོད་རེད། Internet Security ཟེར་དེ་ད་ད་ལྟ་ལ་ང་ཚོའི་ལུང་པ་གཞན་པ་དེ་འདྲས་ང་ཚོ་རོགས་བྱས་བྱས་ག་ཚོད་ཐུབ་ཐུབ་འདྲ་ཅིག་ང་ཚོ་དེ་ནས་བྱས་བསྡད་ཀྱི་ཡོད་རེད། བོད་མི་སྒྲིག་འཛུགས་ཀྱི། ད་ད་ལྟ་འདིའི་གནས་ཚུལ་མཁོ་སྒྲུབ་བྱས་བཞག་པ་ནང་ལོགས་ནས་ལྷག་པར་དུ་ཁ་བྱང་དང་ཁ་པར་ཨང་གྲངས་དང་ཨ་ནི་ཅིག་ཨི་མེལ་གྱི་ཁ་བྱང་དེ་ཚོ་ང་ཚོ་གསང་རྒྱ་ཉར་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ནའི་ཡང་ང་ཚོ་ལ་མེད་པ་ཡིན་ན་གཞུང་མང་འབྲེལ་བ་བྱེད་དགོས་དགོས་ནས་བྱེད་ས་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་Internet Security དང་འབྲེལ་བའི་ཐོག་ནས་ཡང་དེ་ཚོ་གྲངས་ཀ་དེ་གསང་རྒྱ་ཉར་དགོས་ཡ་དེ་ཨ་ནི་ཁོ་མཉེན་ཆས་བཟོས་པའི་སྐབས་ནས་དེ་སྐོར་ལ་ཡང་གོ་བསྡུར་ཞུས་ཡོད་རེད། ལགས་སོ། ད་དེ་ནས་བཀའ་འདྲི་ཞུ་ཡ་གཞན་པའི་ཅིག་དེ་ད་ལྟ་ཅིག་སྤྱི་ཚོགས་ནང་ལོགས་ཡང་ཅིག་གླེང་སློང་མང་པོ་ཡོང་ཡ་ཅིག་ག་རེ་འདུག་ཟེར་ན། ད་ལྟ་འགེངས་ཤོག་དེའི་ནང་ལོགས་ལ་ཡིན་པས་ན་དོ་བདག་སོ་སོའི་གི་ཆོས་ལུགས་དང་ཆོས་བརྒྱུད་ག་རེ་ཡིན་པ་ཟེར་ད་དེ་སྤྱི་ཚོགས་ནང་མང་པོ་ཞིག་འགྲོ་བསྡད་ཀྱི་འདུག་དེ་བྱེད་དུས་ཙམ་པ་ད་ང་ཚོ་སྒྲིག་འཛུགས་ངོས་ནས་ད་ལྟ་ཆོས་ལུགས་དང་ཆོས་བརྒྱུད་ཀྱི་དེ་འགེངས་ཤོག་དེ་ནང་ལོགས་ལ་ཡང་བཀང་དགོས་ཡ་གི་ཅིག་དམིགས་ཡུལ་དགོས་པ་རྒྱུ་མཚན་རེ་ག་རེ་ཆགས་ཡོད་འགྲོ། ད་ང་ཚོ་ང་རང་ཚོའི་སྤྱི་ཚོགས་འདི་ང་ཚོ་བོད་ཟེར་དུས་ཙམ་པ་ག་འདྲས་རེད་ཟེར་དུས་ཆོལ་ཁ་གསུམ་རེད་ཟེར་འགྲེལ་བཤད་རྒྱབ་ཀྱི་ཡོད་རེད་བ། བོད་ཀྱི་ས་ཁྱོན་འདི་ཆོལ་ཁ་གསུམ་རེད་ཟེར་འགྲེལ། བཙན་བྱོལ་ནང་ལོགས་ལ་ང་ཚོ་སྤྱི་འཐུས་འོས་བསྡུ་བྱས་ཏེ་ཆོལ་ཁ་གསུམ་གྱི་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་གར་དང་བལ་ཡུལ་འབྲུག་ནང་ལོགས་ལ་ཡིན་པ་ཡིན་ན། སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཚང་མ་ལོག་དེ་རྒྱག་དགོས་ཀྱི་ཡོད་རེད། ག་རེ་ཟེར་ན། དགེ་འདུན་པ་ཚོ་ལ་ཡ་ཆོས་བརྒྱུད་ཀྱི་སྤྱི་འཐུས་གཉིས་གཉིས་གདམ་དགོས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ཁོ་ཆོས་བརྒྱུད་ཀྱི་ཁ་གསལ་པོ་མེད་པ་ཡིན་ན། ཨ་ནི་འོས་བླུག་ག་ལྷ་མོ་དེ་ཐག་གཅོད་དགོས་ན་ཅག་སོང་རེད་བ། དེ་སྔས་མ་ནས་ཡོད་ཡོད་པ་འདྲ་ཞིག་རེད། དེ་དགོས་ཀྱི་ཡོད་རེད། ད་ དེ་ནང་བཞིན་ང་ཚོ་སྐྱ་བོ་ཚོ་ཡིན་པ་ཡིན་ནའི་ཆོས་བརྒྱུད་ནང་ལ་ཡ་འོས་བླུག་ཡག་གི་ཐོབ་ཐང་ཡོད་མ་རེད་དེ། འོས་གཞི་ལངས་ཆོག་ཡག་ཐོབ་ཐང་ཡོད་རེད་བ། གང་ལྟར་གང་ཟག་གཅིག་དེ་ཁུངས་ག་རེའི་ནང་ལོགས་ལ་སླེབས་དགོས་ཀྱི་ཡོད་མེད་དེ་ཤེས་དགོས་ཀྱི་ཡོད་རེད་བ། ད་ང་ཚོ་འགེངས་ཤོག་དེ་འཛམ་བུ་གླིང་གང་ཚང་ལ་གཅིག་པ་བཟོས་བཞག་ཡོད་རེད། དེ་རྒྱ་བལ་འབྲུག་གསུམ་གཅིག་པོ་གི་ཆེད་དུ་དེ་ཡིན་ད་ཡང་ཕྱི་རྒྱལ་དེ་ཡིན་ད་བྱས་ནི་མ་རེད། དེ་ཡིན་དུས་གཅིག་གྱུར་ཡིན་དུས་ཚང་མ་ཕྱི་རྒྱལ་ལ་ང་ཚོ་ད་ག་རང་བཏང་པ་རེད། དེ་གལ་སྲིད་འགྱངས་པ་ཡིན་ན་ད་ང་ཚོ་བཙན་བྱོལ་ནང་ལོགས་ལ་དཔེར་ན་དབུས་གཙང་གི་མི་ག་ཚོད་ཡོད་རེད། མདོ་སྟོད་ཀྱི་མི་ག་ཚོད་ཡོད་རེད། མདོ་སྨད་ཀྱི་མི་ག་ཚོད་ཡོད་རེད། ད་ནང་བཞིན་གྱི་ཆོས་བརྒྱུད་ཚོ་ཡིན་པ་ཡིན་ནའི་ཆོས་བརྒྱུད་སོ་སོ་སོ་ལ་གྲངས་འབོར་ག་ཚོད་ཡོད་རེད། དེ་ཚོ་མིས་སྐད་ཆ་དྲིས་པ་ཡིན་ནའི་ང་ཚོ་ཕར་འགྲེལ་བཤད་རྒྱག་ཡ་ཞིག་དགོས་རེད་བ། འདི་ཁོ་གྲངས་ཀའི་གི་ཆ་ཤས་ཀྱི་གནས་ཚུལ་ཅིག་རེད་མ་གཏོགས་ཅིག་འདི་ལ་ཡ་ཅིག་ག་ཚོད་རེད། དེ་ཚོ་འགྱངས་པའི་རྒྱུ་མཚན་ལ་བརྟེན་ནས་གནོད་སྐྱོན་ཆེན་པོ་དེ་འདྲ་འགྲོ་ཡ་གལ་ཁོ་ཞིག་ཡོད་མ་རེད། ལགས་སོ། ཁོང་ད་དེ་བྱེད་དུས་ད་གལ་སྲིད་ཡང་འདིའི་ནང་ལ་ཆོས་བརྒྱུད་ཆོས་ལུགས་དེ་མ་འགྱངས་པའི་འགེངས་ཤོག་དེ་འདྲ་ཡོད་པས་ན་ཁོ་གྲངས་ཐོའི་ནང་ལ་ཡང་བརྩི་དགོས་རེད་བ་ལ། གྲངས་ཀ་ནང་བརྩི་དགོས་རེད། ག་རེ་ཟེར་ན་ཁོ་ད་རྗེས་ལ་ཡ་བསམ་ཚུལ་འདྲ་བོ་བྱུང་བསྡད་ཀྱི་ཡོད་དུས་སྤྱི་ཚོགས་ནང་གླེང་སློང་བཟོ་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཁོ་དེ་ཡིན་གཅིག་མིན་གཅིག་མ་འགྱངས་ནས་གལ་ཡོད་མ་རེད་ཟེར་ལབ་ཡིན། ག་རེ་ཟེར་ན་ང་ཚོ་གཙོ་བོ་དེ་གྲངས་ཀ་དེ་རག་དགོས་ཀྱི་ཡོད་རེད་བ། ཨ་ནི་དེ་གའི་ཚང་མ་རག་པ་ཡིན་ན་གནས་ཚུལ་ཆ་ཚང་རག་གི་ཡོད་རེད། ད་ད་རིང་མ་འགྱངས་པ་ཡིན་ན་མ་འོངས་པ་འདི་དགོས་མཁོ་ཅིག་ཆགས་པ་ཡིན་ན་ཡང་ཡང་བསྐྱར་བླངས་བསྡད་དགོས་ཀྱི་ཡོད་རེད་བ། ཡང་བསྐྱར་བླངས་དགོས་དུས་ཙམ་པ་ཡང་འགྲོ་སོང་ཐེབས་པ་ཆགས་ཀྱི་ཡོད་རེད། ལས་གཞི་ཟུར་དུ་ཅིག་བཙུགས་དགོས་ཀྱི་ཡོད་རེད། དེ་མ་ཡོང་ཡང་ཆེད་དུ་མ་འོངས་པར་བསམ་བཏང་བྱས་ད་ལྟ་དེ་འགེངས་ཤོག་ནང་གང་ཡོད་པ་དེ་ཚང་མ་ལོག་གཅིག་མཚུངས་ཤིག་བགྲངས་བཞག་པ་ཡིན་ན་གནས་ཚུལ་ཡར་ཡོང་ཡ་དེ་ཕྱོགས་གཅིག་པ་ཅིག་ཡོང་། ཨ་ནི་དེ་གའི་དེ་ནས་དབྱེ་བ་ཕྱེ་དགོས་ཀྱི་ཡིན་ནའི་གནས་ཚུལ་དབྱེ་བསལ་བྱེད་ཡ་ཚང་མ་ལོག་ཏག་ཏག་ཅིག་ཡོང་གི་རེད་བསམ་བྱས། ད་གང་ལྟར་རྒྱ་བལ་འབྲུག་གསུམ་ནང་ལ་དེ་མེད་དུ་མི་རུང་བ་རེད། ལགས་སོ། ད་ད་ལྟ་གོང་དུ་སྐུ་ངོ་གསུང་ཡ་བྱས་པ་ཡིན་མིན་ན། ད་ད་ལྟ་ཅིག་རྡ་རམ་ས་ལའི་ཁུལ་རེད། ཆོས་འབྱོར་ས་ཁུལ་རེད། ཕྱི་རྒྱལ་ཁག་ཏུ་མང་པོ་ཅིག་ལ་ཡང་ད་ལྟ་མི་འབོར་གྱི་ག་ཚོད་རེད་འགེངས་ཤོག་དེ་མ་བཀང་པའི་མི་མང་པོ་ཅིག་ལྷག་བསྡད་པ་དེ་འདྲས་གསུངས་བསྡད་སོང་། དེ་བྱེད་དུས་ཙམ་པ་དེ་ཚོའི་རིགས་ལ་མ་འོངས་པ་ལ་ཡང་ཡང་བསྐྱར་སྒོ་ནས་ཡང་ཅིག་དེ་འདྲས་ཅིག་མི་འབོར་གྲངས་གཞིའི་ནང་ལོགས་ལ་ཡང་ཅིག་མཉམ་ཞུགས་བྱེད་ཡག་གི་གོ་སྐབས་ཡོད་རེད་བ་ལ། ཕྱི་རྒྱལ་ཁག་ད་ལྟ་འགྲོ་བཞིན་པ་རེད། དེ་ཡིན་ཙམ་པ་དུས་ཡུན་ཉི་མ་16སྤྲད་པ་རེད་དེ། ད་ས་གནས་མང་པོ་ཅིག་གི་གནས་སྟངས་དབང་གིས་ཕ་གི་ལ་ཐུག་ག་ནས་ཡོད་མ་རེད། ག་རེ་ཟེར་ན་རྒྱུན་ལས་ཀྱི་ཕྱག་ལས་གནང་མཁན་ཚང་མ་ལོ་དང་བླངས་ངོ་བོ་ཐོག་ནས་རེད་མ་གཏོགས། ད་མི་མང་གི་འོས་འདེམས་བྱས་ནས་འདི་བདམས་པ་རེད་དེ། ཡིན་ནའི་གསོལ་ཕོགས་དང་གང་ཡང་མེད་དུས་ཙམ་པ་ལ་དུས་ཚོད་སྟོན་དགོས་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་འདི་བྱས་ནས་རེད། ད་ལྟ་ཕྱི་རྒྱལ་ག་ཅིག་དེ་ངས་མཐའ་གཅིག་ཏུ་འདི་ག་དུས་ཚར་སོང་འདི་ག་དུས་ཚར་མ་སོང་ཞུ་ཤེས་མ་རེད། ཁ་སང་ཁོ་ལས་རིམ་འགྲོ་བཞིན་པ་རེད་པ། ད་རྒྱ་བལ་འབྲུག་གསུམ་ནང་ལ་ཁ་སང་བར་དུ་ང་ཚོ་གྲངས་ཀ་ལྟ་ཞིབ་པའི་ནང་ལོགས་ནས་ད་ས་གནས་རེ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 ་ལ་མི་10་15་20་འདྲ་བོ་དེ་འདྲ་ཡོང་སྲིད་པ་རེད། དེ་ཡང་རྒྱུ་མཚན་ཅི་རིགས་ཀྱི་དབང་གིས་སོ་སོ་སོ་མ་འགྱངས་པ་ཡོང་སྲིད་ཀྱི་རེད། དེ་གང་ལྟར་ད་ལྟ་མ་འགྱངས་པ་ཡིན་ནའི་མ་འོངས་པ་མ་འགྱངས་རང་འགྱངས་རེད་མ་གཏོགས་ཅིག་གི་ཁོ་སྒྲིག་འཛུགས་སྒྲོམ་གཞི་ནང་ཚུད་དགོས་རེད་པ། ད་ང་བོད་པ་དང་འབྲེལ་བ་ཆེ་མེད། བོད་པའི་སྤྱི་ཚོགས་དང་ཁྱོན་ནས་འབྲེལ་བ་མེད་ནའི་འགྲིག་གི་འདུག་བསམ་བསྡད་མཁན་ནི་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གི་མ་འོངས་པ་འོས་བླུག་དགོས་ཡོད་པ་ཡིན་ནའི་གྲངས་ཐོ་འདིའི་ནང་ལོགས་ལ་ཚུད་དགོས་ཀྱི་ཡོད་རེད། དེ་ནས་ངས་ད་གིན་རོབ་ཙམ་ཅིག་ཞུས་ཡིན་བསམ་སོང་། ད་ད་ལྟ་དེ་ང་ཚོ་ད་ས་གནས་ག་བ་ག་བ་ནས་ང་ཚོ་ནམ་རྒྱུན་མི་ཚོད་དཔག་ག་ཚོད་བྱེད་ཀྱི་ཡོད་རེད་སྤྱི་བཏང་གི། དེ་ནས་ད་ལྟ་ག་ཚོད་བསྡུས་ཚར་འདུག་ད་བསྡུ་རྒྱུ་ལྷག་བསྡད་པ་དེ་ད་གིན་ངས་ཞུས་པ་ནང་བཞིན་ཕྱིན་རྡ་རམ་ས་ལ་དང་། ལྡི་ལི་དང་ད་ཆོས་འབྱོར་དང་དེ་ཚོ་མང་ང་ད་ལྟ་ཡོད་བསྡད་པ་ནང་ལོགས་ནས་ས་གནས་ཆེ་ཁག་གསུམ་རེད། གཞན་པ་ད་ཡོད། འགེངས་ཤོག་མ་བཀང་མཁན་ཕྲན་བུ་ཕྲན་བུ་འདུག་ཡ་འདུག་དེ་ཡིན་ནའི་ཕོན་ཆེན་པོ་དེ་འདྲ་གང་ཡང་མ་རེད། ད་འདི་གའི་འདི་ལ་ད་དཔེ་ཆ་བཞག་ན་ད་རིང་དེ་རྡ་རམ་ས་ལ་གི་གནས་སྟངས་དེ་ཤེས་ཚར་དུས་ཙམ་པ་ད་རྡ་རམ་ས་ལ་ས་གནས་འགོ་འཛིན་དང་། ལྡི་ལི་ས་གནས་འགོ་འཛིན་དང་ཆོས་འབྱོར་ས་གནས་འགོ་འཛིན་དང་གཞན་པ་བསྡུ་མ་ཐུབ་མཁན་ཚོ་ཡང་འགྱངས་ཀྱི་མེད་ལབ་པ་ཡིན་ན་ཁོ་ལ་བཙན་དབང་བཏང་ཡ་ཡོད་མ་རེད། དེ་སོ་སོའི་འདོད་པ་རེད། རེད་བ། ཡིན་ནའི་མ་འགྱངས་མཁན་གྱི་གྲངས་ཀ་དེ་ང་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་རེད་ཟེར་ཐབས་བྱེད། ཨ་ནི་མ་འགྱངས་མཁན་ནང་ལོགས་ནས་ཡང་གནས་ཚུལ་མ་གོ་བ་དང་ང་ཚོས་ཀྱིས་སྙོབ་མ་ཐུབ་པ་དེ་འདྲ་བྱུང་ཡོད་ན། དེ་གའི་དེ་ལ་གོ་སྐབས་ཏན་ཏན་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་ལྟ་མུ་མཐུད་བྱས། ང་ཚོ་ས་གནས་འགོ་འཛིན་ཚོ་ལ་ཡ་འབོད་སྐུལ་ཞུ་དགོས་ཡ་དང་། ཡང་ས་གནས་མི་མང་རང་ནས་ཤེས་བཞིན་དུ་དེ་འདྲའི་ལས་རིམ་ཅིག་འགྲོ་གི་ཡོད་པ་མཁྱེན་གྱི་མཁྱེན་གྱི་ལ་ཡ་མ་འགྱངས་པ་ཡིན་ན་ཡང་ཁོ་དགོས་པ་རྒྱུ་མཚན་ཞིག་ཡོད་ཀྱི་རེད་བ། དེ་ཁོ་དགོས་པ་རྒྱུ་མཚན་ག་རེ་ཡོད་པ་ཡིན་ནའི་ད་ལྟའི་རིང་ག་ལ་དགོས་པ་རྒྱུ་མཚན་དེ་རེད། མ་འོངས་པ་ཐོ་དེ་ནང་ལ་མེད་པ་ཡིན་ན་ང་ཚོ་གི་ཐོ་འདི་དང་ཨ་ནི་ད་ལྟ་འོས་བསྡུ་ལས་ཁུངས་ནས་བཀའ་མོལ་ཞུ་གི་རེད། སྔོན་མ་བཀའ་མོལ་ཏོག་ཙམ་བྱུང་ཚར་བ་རེད། དེ་ཡིན་དུས་ཙམ་པ་འོས་བསྡུ་གི་མཉེན་ཆས་ཅིག་བཟོ་དགོས་ཀྱི་ཡོད་ན་དེ་ཚོ་ཚང་མ་ལ་བསྡུར་དགོས་རེད་བ། ལགས། ད་ད་ལྟའི་ཆ་ལ་ཡང་ད་ཅིག་མི་འབོར་ཞིབ་བཤེར་གྱི་གྲངས་ཐོ་གང་རག་པ་དེ་གའི་ནང་ལོགས་ད་ཅིག་ང་ཚོ་བཀའ་ཤག་གི་ངོས་ནས་ཐུགས་རེ་བཅངས་པ་ནང་བཞིན་ད་ཅིག་ཐུགས་བློ་ཁེངས་པོ་རེ་བྱུང་ཡོད་ན་མེད་ན། ད་འདི་རེད། རྒྱ་བལ་འབྲུག་གསུམ་ནང་ལ་བོད་པ་ག་ཚོད་ཡོད་རེད་ཟེར་དུས་ཙམ་པ་ལ། སུ་གཅིག་ལ་ཏག་ཏག་ཅིག་ལབ་ཡ་ཡོད་མ་རེད། བལ་ཡུལ་གཅིག་པུ་ལ་ག་ཚོད་ཡོད་ནའི་ལབ་ཡ་ཡོད་མ་རེད། འབྲུག་གཅིག་པུ་ལ་ཏག་ཏག་ཅིག་ལབ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་། ནང་སྲིད་ཀྱི་ད་ལྟ་བར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡང་ལོ་འཁོར་ལས་བསྡོམས་ཅིག་ཕུལ་དགོས་ཀྱི་ཡོད་རེད། ལོ་རེ་རེ་ཕྱག་ལས་གནང་བཞག་པ་དེ་ཚོ་ནང་ལ་གྲངས་ཀ་མང་ཆེ་བ་ཅིག་77000་འདྲ་བོ་ཞིག་སླེབས་བསྡད་ཀྱི་འདུག་ད་འདིའི་ས་གནས་འགོ་འཛིན་རྣམ་པ་ཚོས་ཀྱི་མི་མང་གི་གྲངས་ཀ་གང་ཡོད་པ་འདི་ ནང་སྲིད་ལ་ཕུལ་ནས་འདི་བསྡུས་བྱས་ཡོད་རེད་པ། ད་འདི་777དང་ད་ལྟ་ང་ཚོ་འགེངས་ཤོག་བཀང་ཟིན་པ་733ལྷག་ཅིག་ད་ལྟའི་ཕལ་ཆེར་ཀམ་པུ་ཊར་ནང་བཅུག་ཡས་ལྷག་དེ་འདྲ་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ཨ་ནི་མ་བཀང་པ་དེ་བརྩིས་པ་ཡིན་ན་ཨ་ནི་གྲངས་ཀ་དེ་འདྲ་བོ་འགྲོ་རེད་ཆགས་ཡོང་གི་འདུག་ད་ལྟའི་སྟོང་ཕྲག་གཅིག་གཉིས་ཤིག་ང་ཚོ་ཐེ་བ་རག་ཡོད་པའི་བཟོ་འདྲ་ཞིག་དེ་འདྲའི་གནས་སྟངས་འདྲ་ཞིག་འདུག་དེ་ཡིན་ཙང་ད་གང་ལྟར་གང་ཡིན་མིན་ལ་མ་ལྟོས་པའི་གི་ག་ཚོད་ཐུབ་ཐུབ་ཅིག་གི་དངོས་གནས་ཚུལ་དེ་ཤེས་དགོས་ཡ་དེ་ང་ཚོ་དཔེ་གལ་ཆེན་པོ་ཆགས་འདུག་ལགས་སོ། ད་དེ་བཀའ་འདྲི་ཞུ་ཡ་ཅིག་དེ་ག་རེ་ཟེར་ན། ད་ལྟ་ང་ཚོའི་མི་འབོར་གྲངས་བཤེར་དེ་གས་ཀྱི་ད་ཅིག་གྲངས་བཤེར་གནང་སྟངས་དེ་ཡང་ཅིག་འཛམ་བུ་གླིང་སྤྱིའི་འགྲོ་སྟངས་ཀྱི་ཐོག་ནས་ཅིག་གནང་སྟངས་འབྱོར་བ་ཅིག་ཚན་རིག་གི་ཐོག་ནས་གནང་སྟངས་དེ་འདྲའི་ཞིག་ཐོག་ནས་གནང་ཡ་ལ་ཡང་ཅིག་ཐབས་ཤེས་རེ་ཞིག་ག་རེ་གནང་ཡོད་ན། ད་འཛམ་བུ་གླིང་རྒྱལ་ཁབ་རང་བཙན་ཡོད་མཁན་རྒྱལ་ཁབ་སོ་སོ་སོ་ཡིན་པ་ཡིན་ན་ལོ་10་10ནང་ལོགས་ལ་ཡང་མི་འབོར་གྲངས་བཤེར་རེ་རེ་བྱེད་དགོས་ཀྱི་ཡོད་རེད། དེ་ང་ཚོས་བྱེད་ཀྱི་ཡོད་རེད། སྔོན་མ་ཞུས་པ་ཡིན། ཐེངས་མ་དང་པོ་དེ་1998ལ་བྱས་པ་རེད། དེ་ནས་2008ལ་བྱས་ཡ་བྱས་ནས་ས་བྱི་ཞི་རྒོལ་ཆེན་མོའི་གནས་ཚུལ་བྱུང་བ་ནས་2009ལ་བྱས་པ་རེད། དེ་ནས་2018ལ་ཅིག་བྱས་པ་རེད། ད་ད་ལྟ་2028ལ་བྱེད་དགོས་ཀྱི་ཡོད་རེད། འདི་བརྒྱད་པ་དེ་རེད། ད་འདིའི་ནང་ལོགས་ལ་སོ་སོ་སྒེར་གྱི་གནས་ཚུལ་གཅིག་པོ་མ་ཡིན་པ་བྱས་བྱས་ནང་མིའི་གནས་ཚུལ་དང་འཚོ་རྟེན་དང་སྤྱི་ཚོགས་དང་ད་དཔལ་འབྱོར་དང་ཚང་མ་འདིའི་ནང་ལོགས་སླེབས་དགོས། དེ་དུས་དྲི་བ་མང་པོ་ཆགས་འགྲོ་གི་འདུག་དྲི་བ་མང་པོ་ཆགས་འགྲོ་དུས་ཙམ་པ་ཨ་ནི་ཁོ་མི་མང་ཚོས་ང་ཚོའི་སྤྱི་ཚོགས་ནང་ལོགས་ནས་འགེངས་ཤོག་བཀང་དགོས་རེད་ཟེར་ན་ཤོག་གུ་མང་པོ་མཐོང་ད་ག་རང་ཉོབ་ཕྱིན་བྱས་ཨ་ནི་འགེངས་ཤོག་མ་བཀང་པ་དང་དོ་སྣང་མ་སྤྲད་པ་དང་དེ་འདྲ་ཡོང་གི་ཡོད་དུས་ཙམ་པ་ལ། འདི་གི་གྲངས་ཀ་འདི་ཚད་ལྡན་ཅིག་ད་ལྟ་བར་དུ་བྱུང་ཡོད་མ་རེད་ད། ད་ད་རིང་གི་འདི་གང་ཟག་སྒེར་གཅིག་པོ་གི་གནས་ཚུལ་ཡིན་དུས་ཙམ་པ་ནང་མི་ད་འདི་ཚོ་ང་ཚོ་ཧ་གོ་འགྲོ་གི་རེད། ག་རེ་ཟེར་ནང་མི་ག་ཚོད་ཡོད་དང་མེད་འདི་ཚོ་ཡང་ང་ཚོ་དཔལ་འབྱོར་ལས་ཁུངས་གྲངས་ཐོ་ཅིག་ཡོད་རེད། དེ་དང་མཉམ་དུ་བསྡུར་དགོས་ཀྱི་ཡོད་རེད། ད་རིང་འདིའི་གྲངས་ཐོ་ཡར་བསྡུས་པའི་སྐབས་ལ་ཡིན་པ་ཡིན་ནའི་འགེངས་ཤོག་གི་འགོ་སྟོད་དང་རང་ལ་ཡ་ཨ་ནི་དང་བླངས་དཔྱ་དངུལ་ཕུལ་གྱི་ཡོད་ན་ཡོད་པ་ཡིན་ན་དང་བླངས་དཔྱ་དངུལ་ལག་དེབ་བྲིས་ས་ཡོད་རེད། དེ་མེད་ན་བྲིས་དགོས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ད་ལོ་10་10མཚམས་ཀྱི་འདི་2028བྱེད་ཀྱི་རེད། ད་རིང་འདི་ང་ཚོ་ཡིན་གཅིག་མིན་གཅིག་ད་བོད་པ་གང་ཡོད་པ་འདི་གི་ཐོ་ཆ་ཚང་ཞིག་མཱས་ཊར་ལིསི་ཞིག་ཐོ་ཨ་མ་ཞིག་དགོས་ཀྱི་འདུག་ཟེར་ལབ་དེ། ད་འདི་གཞི་རྩ་བཞག་ས་བཟོ་འདྲ་བྱས་བྱས། མ་འོངས་པ་ག་རེ་བྱེད་པ་ཡིན་ནའི་ད་ལྟ་མ་ཚང་བ་ཚོ་སླེབས་ཡོང་གི་རེད། ད་ཁོ་སྐྱོན་ཡོད་མ་རེད། དེ་དེ་ག་སེ་འགྱངས་མི་འདུག་ཞེ་པོ་ཅིག་འགྲིག་མི་འདུག་ཟེར་ཡ་དེ་གལ་ཡོད་མ་རེད། ང་ཚོ་མ་འགྱངས་པའི་ད་གིན་ནས་ངས་ཞུས་པ་ནང་བཞིན་མ་འགྱངས་པའི་གྲངས་ཀ་དེ་ཧ་གོ་བ་ཡིན་ན་ང་ཚོ་100%དེ་ཧ་གོ་གི་ཡོད་རེད། མ་འོངས་པ་ག་བ་ལ་ཡང་ང་ཚོ་འབད་བརྩོན་བྱེད་དགོས་ཀྱི་དེ་ཤེས་ཀྱི་རེད། ལོ་10་10མཚམས་གནང་ཡ་དེ་རང་བཙན་ཡོད་མཁན་རྒྱལ་ཁབ་ཚོས་གནང་གི་ཡོད་པ་ནང་བཞིན་བྱས་ནས་ང་ཚོས་ད་98 2009 2018 2028བཞིན་འདུག་འདུག་འདུག་བཞིན་ལོ་10ནང་འགྲོ་གི་རེད། དེ་ནས་ཁོང་ད་ལྟ་དེའི་སྔོན་ལ་ཡང་ད་ཅིག་བཀའ་ཤག་ངོས་ནས་གསུང་ཡ་ཅིག་མ་འོངས་པའི་ལོ་4འི་ནང་ལོགས་ལ་ཡང་ཅིག་ལས་རིམ་བྲིས་ཡ་ལ་ཡང་བཙན་བྱོལ་ནང་ལོགས་ལ་ཡང་མི་འབོར་ཞིབ་བཤེར་གྱི་ད་མི་འབོར་གྲངས་ཚད་ཏག་ཏག་ཅིག་ངེས་གཏན་ཅིག་དགོས་ཡ་ག་འདྲས་གསུངས་འདུག་དེ་བྱེད་དུས་ད་ལྟའི་གི་མི་འབོར་ཞིབ་བཤེར་དེའི་ཐོག་ནས་ཡང་ཅིག་མ་འོངས་པའི་ལོ་4འི་གི་ལས་འཆར་གྱི་ཐོག་ལ་ཡང་ཐུགས་ཕན་གསོས་པ་ག་རེ་བྱུང་དགོས་ན། ད་དེ་རིམ་པ་གཉིས་རེ་བ་ཆགས་ཀྱི་རེད་བསམ། གཅིག་ནི་ད་ལྟ་འདས་པའི་ལོ་གཅིག་གི་ནང་ལོགས་ལ་ཡང་ད་ང་ཚོ་གཞིས་ཆགས་མང་པོ་ཞེ་པོ་ཅིག་སྐོར་ར་བརྒྱབ་པ་རེད། ད་ཧི་མ་ཅལ་གྱི་ས་ཁུལ་ཁ་ཤས་ཤིག་དང་ཨ་རུ་ན་ཅལ་མངའ་སྡེ་ཡོངས་རྫོགས་ལྷག་བསྡད་ཡོད་མ་གཏོགས་ཅིག་རྒྱ་གར་ཡོངས་རྫོགས་ཅིག་ད་ང་རང་འགྲོ་ཐུབ་སའི་གི་ས་ཆ་དེ་ག་དེ་ཆ་ཚང་ཞིག་སྐོར་ར་བརྒྱབ། ད་འདི་ཕྱིན་པའི་སྐབས་སུ་ང་ཚོ་ས་གནས་ཀྱི་མི་མང་གི་དགོས་མཁོ། མི་མང་གིས་ང་ཚོ་དཀའ་ངལ་འདི་འདྲས་འདུག་འདི་བྱེད་རོགས་བྱེད། འདི་དཀའ་ངལ་འདུག་འདི་བྱེད་རོགས་བྱེད། འདི་གའི་ཆ་ཚང་ཞིག་ང་ཚོ་ཡར་བསགས་བཞག་ཡོད་རེད། དེ་ནང་བཞིན་འཕྲོད་བསྟེན་ལས་ཁུངས་ཡིན་ན་འཕྲོད་བསྟེན་ལས་ཁུངས་ད་ང་མར་ཕྱིན་པའི་སྐབས་འདྲ་པོ་ཞིག་ནས་རེད། ང་ཚོ་རྒན་ཡོལ་གཞན་པ་ཚོ་ཕེབས་པ་ཡིན་ནའི་འཕྲོད་བསྟེན་སྐོར་ལ་ཡང་དམིགས་བསལ་གྱི་སྦྱང་བྱ་མེད་ན་ཡང་ག་རེ་ཚང་འདུག་ག་རེ་ཚང་གི་མི་འདུག་དེ་ཚོ་ཤེས་ཀྱི་མེད་དུས་ཙམ་པ་འཕྲོད་བསྟེན་གྱི་ལས་བྱེད་རང་མར་བཏང་། དེ་ནང་བཞིན་ཆོས་རིག་ཤེས་རིག་ད་ཚང་མ་ལོ་བདེ་སྲུང་རེད། ཕྱི་དྲིལ་རེད། དཔལ་འབྱོར་ཚང་མ་ལོ་སོ་སོ་སོའི་གི་ཡ་འཆར་གཞི་འདི་ཡ་འཁྱེར་ནས་ཡོང་གི་ཡོད་རེད། ད་མི་འབོར་གྲངས་བཤེར་འདི་དང་ད་ངས་གྲངས་བཤེར་དང་ཞིབ་བཤེར་ཟེར་ཡ་དེ་ངས་དབྱེ་བ་མང་པོ་ཕྱེ་གི་ཡོད་རེད། ཞིབ་བཤེར་ཟེར་ཡ་དེ་ཁོ་རྒྱས་པ་དེ་བྱས། གྲངས་བཤེར་འདི་ད་ལྟ་གྲངས་ཀ་རང་གཙོ་བོ་བཞག་བྱས་དེ་བསྡུ་ཡ་གི་དེའི་ཐོག་ནས་ད་མ་འོངས་པ་དཔེར་ན་ང་ཚོ་ལོ་རྟག་པར་རེ་བོད་མིའི་སྒྲིག་འཛུགས་ཀྱི་རོགས་དངུལ་གང་ལ་གང་འཚམ་ཅིག་ཡོང་གི་ཡོད་རེད། དེ་གས་དེ་མར་བགོ་བཤའ་བརྒྱབ་བྱས་དེ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་རོགས་དངུལ་བགོ་བཤའ་བརྒྱབ་པ་ཡིན་ནའི་མི་འབོར་ལ་དཔག་པའི་གི་ཡང་བརྒྱ་ཆ་འདྲ་པོ་ཅིག་ཚད་ཅིག་མར་ཅིག་ཐོབ་ཐུབ་པ་ཡིན་ནའི་དེ་ཡང་སྤྱི་སྙོམས་ཡོང་ཡ་གི་རེ་བ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་མི་འབོར་གྲངས་ཀ་ཏག་ཏག་ཧ་གོ་བ་ཡིན་ན་དེ་ལ་དཔག་པའི་གི་ཡང་རོགས་སྐྱོར་དེ་ཡང་ཚད་ལྡན་ཅིག་འགྲོ་གི་འདུག་གས་འགྲོ་གི་མི་འདུག་གས། ཁ་ཤས་ཡང་མི་འབོར་ཆུང་ཆུང་ཡིན་ནའི་རོགས་སྐྱོར་མང་པོ་ཞེ་པོ་ཅིག་རག་མི་འབོར་ཆེ་ཡ་ཡིན་ནའི་རོགས་སྐྱོར་མ་རག་པ་བྱས། དེ་འདྲའི་དཀའ་ངལ་ཡོད་དུས་ཙམ་པ་ད་རིང་ང་ཚོ་ལས་རིམ་འདིའི་ཐོག་ནས་འགྱུར་བ་ཤུགས་ཆེན་པོ་གཉིས་ཅིག་བཏང་ཡ་རྩིས་རྒྱག་གི་ཡོད་རེད། གཅིག་དེ་ད་ལྟ་བར་དུ་འཆར་གཞི་ཕུལ་སྟངས་དེ་གའི་ཚང་མ་ལོ་ས་གནས་འགོ་འཛིན་སོ་སོ་སོའི་གི་ད་ནུས་པ་དང་འཇོན་ཐང་དང་ཉམས་མྱོང་ལ་དཔག་པའི་གི་ཨ་ནི་མི་ངོ་ཤེས་དང་མ་ཤེས་དེ་འདྲ་ལ་དཔག་པའི་གི་འཆར་གཞི་བཟོས་བྱས་ཕར་བཏང་། ཨ་ནི་དེ་ནས་ཅིག་དབུས་ལས་ཁུངས་ནས་ཅིག་གི་འཛིན་སྐྱོང་བཀའ་འཁྲོལ་འདྲ་པོ་ཅིག་ཞུ་ཡ་མ་གཏོགས་ཡོད་མ་རེད། ད་ད་ལྟའི་གི་བྱ་རིམ་འདིའི་ཐོག་ནས་མི་མང་གི་དགོས་མཁོ་ཚང་མ་ང་ཚོ་རྡ་རམ་ས་ལ་ལ་ཡ་སྤུངས་ཚར་བ་རེད། ད་སྤུངས་ཚར་ཡོད་དུས་ཙམ་པ་ལ་ད་འདིའི་ནང་ལོགས་ནས་ཨ་ནི་རོགས་ཚོགས་སོ་སོ་སོ་གཞུང་གི་རོགས་ཚོགས་ཡིན་ན་གཞུང་གི་རོགས་ཚོགས་སོ་སོ་སོ་ལ་དམིགས་ཡུལ་ངེས་ཅན་ཡོད་རེད། དེའི་དམིགས་ཡུལ་ངེས་ཅན་དང་མཐུན་པའི་གི་ད་འབྱུང་འགྱུར་ལོ་4འི་ནང་ལ་ང་ཚོ་ལས་ཀ་བྱས་ཚང་མ་བང་བསྒྲིགས་བཞག་ཡོད་དུས་ཙམ་པ་ད་འདིའི་ནང་ལོགས་ནས་འདི་ང་ཚོའི་དམིགས་ཡུལ་དང་མཐུན་གྱི་འདུག་འདི་ང་ཚོའི་དམིགས་ཡུལ་དང་མཐུན་གྱི་འདི་ག་འདི་ག་འདི་ག་འདི་ང་ཚོས་བྱེད་ཐུབ་ས་རེད་ཟེར་ནས་ཨ་ནི་རོགས་ཚོགས་ཁོ་རང་ཡར་བདམས། ད་འདིའི་ལྷག་མ་འདི་ག་འདི་ཨ་ནི་ང་ཚོ་ཚོགས་པ་དང་སྒེར་གྱི་རོགས་པ་བྱེད་མཁན་ཚོ་ད་མང་ང་ཅིག་ནམ་རྒྱུན་རོགས་པ་རག་མ་རག་ཡ་དེ་ཁང་པ་དང་ལམ་ཁ་དང་ད་ཟེར་ཡ་ཚོ་དེ་ཚོ་གྲངས་ཀ་དེ་མང་ཆེ་ཅིག་རོགས་ཚོགས་གཞན་པ་ཚོ་ལ་ཞུས། ད་དེ་ནས་ད་དུང་མ་འདང་ང་དེ་འདྲ་འདུག་ན་ད་འདི་གས་འདི་དངོས་གནས་བྱེད་དགོས་ཡ་ཅིག་རེད་འདུག་རེད་མི་འདུག་བྱས་པ་ཡིན་ན་ཐབས་མཁས་པ་ཅིག་དང་འགྲོ་སོང་ཆུང་བ་བཏང་ནས་ག་འདྲ་བྱས་འདུག་ཨ་ནི་ཡང་ཏོག་ཙམ་ཞིག་ཕར་འགྱངས་ན་འགྲིག་ས་རེད། ཁ་སང་ཚང་མ་ལོ་4འི་ནང་ཚར་ཡ་གང་ཡང་ཡོད་མ་རེད་པ། དེ་ཡིན་དུས་ང་ཚོའི་འདི་ནང་འགྱུར་བ་གཉིས་འགྲོ་ཡ་དེ་གཅིག་ནས་ད་མ་འོངས་པ་སྦྱིན་བདག་ཚོས་ཀྱི་འཆར་གཞི་མར་འཚོལ་ག་འགྲོ་དགོས་ཀྱི་ཡོད་མ་རེད། ས་གནས་འགོ་འཛིན་རྣམ་པ་ཚོས་ཀྱི་སྦྱིན་བདག་ཚོ་ལ་ཁ་ཐུག་འཆར་གཞི་བཏང་དགོས་ཀྱི་ཡོད་མ་རེད། འཆར་གཞི་ཚང་མ་དེ་རྡ་རམ་ས་ལ་སླེབས་བསྡད་ཡོད་ད། དེ་ཡིན་དུས་སྦྱིན་བདག་ཚོས་ཀྱི་འཆར་གཞི་འདི་ནས་བླངས། ཡིན་ནའི་ཡང་ལག་ལེན་བསྟར་བའི་སྐབས་ལ་སོ་སོའི་དངུལ་འདི་བེད་སྤྱོད་ཚད་ལྡན་བཏང་འདུག་བཏང་མི་འདུག་ད་ཡང་དེ་དངུལ་ག་པར་སྤྲད་ཀྱི་ཡོད་ན་དེ་ལ་མཇུག་སྐྱོང་བྱེད་ག་ཕེབས་ཆོག་གི་ཡོད་རེད། དེའི་སྒང་ལ་ང་ཚོ་འཛིན་སྐྱོང་ངོས་ནས་ཕྱི་གསལ་ནང་གསལ་ཡོང་ཡ་དང་ཚང་མ་ལོག་ད་དམངས་གཙོའི་ཐོག་ནས་ཅིག་ཤུགས་ཆེར་བཏང་ཡག་གི་ཆེད་དུ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་རིམ་གང་ཡིན་པ་ཡིན་ན་ཚང་མ་ལ་ཨང་གྲངས་ཅིག་སྤྲད། ཨ་ནི་འདི་ལ་མིང་ཅིག་སྤྲད། ཨ་ནི་འདི་གི་འགྲེལ་བཤད་དངུལ་ག་ནས་ཡོང་གི་ཡོད་རེད། དངུལ་འབོར་ག་ཚོད་རེད། དམིགས་ཡུལ་ག་རེ་རེད། ག་རེ་སྒྲུབ་དགོས་ཀྱི་ཡོད་རེད། འདི་གའི་ཚང་མ་ཨ་ནི་འདི་ལ་ཡ་ལས་གཞི་རེ་རེ་ལ་རིམ་པ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་ད་དེང་སང་ཚོགས་འདུ་ཚོགས་པ་ཡིན་ན་ཚང་མ་ལོག་ལ་མོ་བཱིལ་ཕོན་ཡོད་རེད་བ། དེ་ཡོད་དུས་ཚོགས་འདུ་འདི་ཚོགས་པ་དེ་པར་དེ་བརྒྱབ། ད་རིང་ད་དུས་ཚེས་གྲངས་དེ་འདྲ་ཅིག་ལ་ལས་གཞི་འདིའི་ཐོག་ལ་ཨ་ནི་ལྷན་ཁང་དེ་ཚོགས་འདུ་དེ་ཚོགས་པ་རེད། ཐག་གཅོད་གཙོ་བོ་འདི་འདི་གནང་བ་རེད། ད་རིམ་པ་གཉིས་པ་འདི་འདིར་འགྲོ་གི་རེད། ཨ་ནི་འདིར་སླེབས་སོང་མ་སོང་ད་དུས་ཚེས་གྲངས་ནང་ཨ་ནི་དེ་ནས་གསུམ་པ་བཞི་པ་ལྔ་པ་འདུག་བྱས་ནས་གང་ལྟར་དངུལ་སྤྲད་མཁན་གྱི་ཡིན་པ་ཡིན་ནའི་ལྟ་ས་ཡོད་པ། དངུལ་ལེན་མཁན་གྱི་ཡིན་ནའི་ལྟ་ས་ཡོད་པ། ཇུས་གཏོགས་བྱེད་མཁན་ཚོ་ཡིན་ནའི་ལྟ་ས་ཡོད་པ། འདུག་བྱས་རྗེས་གང་ལྟར་ཕྱི་གསལ་ནང་གསལ་ཅིག་བཟོ་ཐུབ་པ་ཡིན་ན་ཡང་ལས་རིམ་འདི་པར་དུ་བ་འགག་བསྡད་ཡོད་ན་ག་རེ་བྱས་ནས་འགག་བསྡད་འདུག་ར། དེ་ལྷན་ཁང་འགན་འཁྱེར་མཁན་དང་ཨ་ནི་འབྲེལ་ཡོད་བཀའ་ཤག་གིས་འདུག་བྱས་རྗེས་ཡང་མར་གསང་དགོས་ཡ་དེ་ག་དེ་གསང་འདུག་བྱས་ཐུབ་པ་ཡིན་ན་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་རེད་བ། ཚང་མ་ལོག་མཐོང་ཡ་ཡོད་པ། ཨ་ནི་དངུལ་རག་ཡ་དེ་ཆ་སྙོམས་འདྲ་བོ་ཅིག་རག་ཡ། ཡང་འདུག་བྱས་རྗེས་ད་གང་ལྟར་འཆར་གཞི་དང་ལྡན་པའི་ཐོག་ནས་ང་ཚོ་ཅིག་འགྲོ་ཐུབ་ཡ། གྲངས་ཀ་དང་ཁེ་ཕན་སྤྲོད་ཡ་གི་ད་ལྟ་ད་དཔེར་ན་གཞུང་ནས་ཁེ་ཕན་སྤྲོད་ཡ་ཅིག་ཡོད་པ་ཡིན་ན། སྒྲིག་འཛུགས་ནས་ཁེ་ཕན་སྤྲད་ཡ་ཅིག་ཡོད་པ་ཡིན་ན་ད་འདི་གའི་ཚང་མ་ལོག་ང་ཚོ་ཧ་གོ་དགོས་རེད་བ། གྲངས་ཀ་དེ་དེ་ཧ་མ་གོ་ན་དཔེར་ན་ཉམ་ཐག་ལ་རོགས་པ་བྱེད་དགོས་རེད་ཟེར་ན་ཉམ་ཐག་སུ་སུ་ཡིན་མིན་ཧ་མ་གོ་ན་རོགས་པ་བྱེད་ཤེས་ཀྱི་མ་རེད་བ། གཞོན་སྐྱེས་ལས་མེད་ལ་རོགས་པ་བྱེད་དགོས་རེད་ཟེར་ན་གཞོན་སྐྱེས་ལས་མེད་ག་ཚོད་ཡོད་རེད། སུ་སུ་ཡོད་རེད། ཨ་ནི་སུ་སུས་ག་རེ་བྱེད་ཡ་འདོད་པ་ཡོད་རེད། འདི་ང་ཚོ་ཧ་མ་ཤེས་པ་ཡིན་ན་ཨ་ནི་རོགས་པ་བྱེད་ཀྱི་ཡིན་ཟེར་ལབ་ནས་རོགས་པ་བྱེད་ཤེས་ཀྱི་མ་རེད། དངུལ་རྐྱང་རྐྱང་སྤྲད་པས་ཕན་གྱི་མ་རེད་བ། མི་འདི་ལ་ལག་ཤེས་ཤིག་བསླབ་དགོས་ཀྱི་ཡོད་རེད། ག་རེ་ཡིན་ན་ཅིག་བྱེད་དགོས། སྤྱི་ཚོགས་ནང་གནས་ཐུབ་ཡ། ད་གང་ལྟར་དོན་དག་ད་ལྟའི་རིང་ལ་ང་ཚོའི་ཕུགས་རྒྱང་རིང་པོའི་བསམ་བློ་དེ་གཞིས་ཆགས་དེ་གའི་དེ་མུ་མཐུད་ནས་ཡག་པོ་བྱས་ནས་གནས་ཐུབ་པ་འདྲ་བོ་བྱས་ན་འདས་པའི་ལོ་60་རིང་ག་ལ་ཡང་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་པོ་དགོངས་པ་བཞེས། རྒྱ་གར་གཞུང་རོགས་བྱས། གཞན་པ་ཚོ་རོགས་བྱས། ང་ཚོ་གནས་ཐུབ་པ་རེད་ད། ད་གཞིས་ཆགས་དེ་གའི་དེ་གཞོན་སྐྱེས་མང་ཆེ་ཅིག་འཐོར་འགྲོ་གི་ཡོད་དུས་ཙམ་པ་ད་དེའི་ནང་ལོགས་ལ་ད་མི་ཚུར་བླུགས་བྱས་གཞིས་ཆགས་དེ་ཡང་བསྐྱར་ཅིག་ཚ་ཚ་འུར་འུར་ཅིག་བཟོ་མ་ཐུབ་པ་འདྲ་བོ་བྱས་ན་ད་འདི་སྲོག་རླུང་བཟོ་འདྲ་ཆགས་འགྲོ་གི་འདུག་ང་ཚོའི་སྤྱི་ཚོགས་ཀྱི་ཨོག་སི་ཇན་བཟོ་འདྲ་ཅིག་དེ་འདྲས་ཅིག་ད་རིང་ང་ཚོའི་ལོ་བཞི་ལྔ་དེའི་ནང་ལོགས་ལ་ཡང་ཅིག་རུག་རུག་ཅིག་ཨ་ནི་དེའི་རྗེས་ལ་མུ་མཐུད་ནས་ཅིག་རུག་རུག་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན་ང་ཚོའི་འཐབ་རྩོད་ཡང་བསྐྱར་ལོ་50་60་འདང་ཡག་གི་རྨང་གཞི་འདྲ་བོ་ཅིག་འདུག་བཞིན་བཟོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ད་དམངས་སྒྲིག་འཛུགས་སྡེ་ཚན་སོ་སོ་སོ་ཚང་མ་གིས་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་གའི་ཚང་མ་གི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཨ་ནི་འགྲོ་ལུགས་ཚད་ལྡན་ཨ་ནི་ལས་ཀ་ག་རེ་བྱེད་ཡ་ཡིན་མེད་དེ་སྐབས་དང་དུས་སོ་སོ་ཐག་གཅོད་ཡ་ཡིན་དུས་ཙམ་པ་ལ་ད་ངས་འདི་གལ་ཆེན་པོ་བརྩི་སྡོད་ཀྱི་ཡོད། སྒྲོམ་གཞི་ཡག་པོ་ཅིག་དང་པོ་སི་ཊྲག་ཅར་དེ་ཡག་པོ་བྱུང་ན་དེ་ཐག་གཅོད་མཁན་དང་དེ་ཚོ་ག་འདྲ་བྱེད་ཀྱི་རེད། དེ་འགྲོ་ལུགས་འདི་ཨ་ནི་ཁོ་ཚད་ལྡན་ཅིག་བཟོས་བཞག་པ་ཡིན་ན། ཨ་ནི་གཞུག་མ་ད་ག་རང་གཞི་བཟུང་བྱས་རྗེས་ཏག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 ་ཅིག་ལས་ཀ་དེ་ཚང་མ་ལ་འཆར་གཞི་དང་ལྡན་པའི་ཐོག་ནས་འགྲོ་ཐུབ་ཡ་གི་ད་བསམ་བློ་འདྲ་བོ་དེ་དེ་འདྲ་ཞིག་འཁྱེར་འགྲོ་གི་ཡོད་རེད། ལགས་སོ། ཐུགས་རྗེ་ཆེ། ད་དེ་རིང་ང་ཚོ་དུས་ཚོད་རྐྱེན་པས་ཨ་ནི་ང་ཚོས་བཀའ་འདྲི་ཞུ་ཡ་གི་ལེ་ཚན་ད་ག་བཞག་གི་ཡིན། ལགས་སོ། ཐུགས་རྗེ་ཆེ། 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 རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས།